གཙོ་བོ་ས་པཎ་རིག་གནས་གླིང་གི་ནང་བཞུགས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་དགོང་དྲོ་འཚམས་འདྲི་ཞུ་དང་མཉམ་དུ། ད་དེ་རིང་ཡང་འགྲེལ་བཤད་རྒྱག་ཡག་གི་རྒྱུ་དེ་ཐུག་ཆོག་པ་ཅེས་ཞུ་ཡ་ཡིན། ད་ཁ་སང་འདིའི་སྔོན་དེ་མ་སྐྱེས་དགྲ། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་མ་སྐྱེས་དགྲ་གཉིས་གཙོ་བོར་གྱིས་མ་ག་དྷ་གི་རྒྱལ་གཞི། མ་ག་དྷ་གི་ནི་ག་རེ་རྒྱལ་ཁབ་ཚིག་སྟངས་དང་། དེ་ནས་མ་ག་དྷ་གི་རྒྱལ་ཁབ་སྟོབས་ཆེན་ཕར་བཟོས་པའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ཅི་སྟེ་མ་ག་དྷ་གི་རྒྱལ་གཞི་ཐོག་མ་འཛུགས་མཁན་དེ་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཡིན་པ་བྱས། ཅི་སྟེ་གང་ལྟར་རྒྱ་སྐྱེད་མཁན་དེ་གཞི་རྒྱ་ཆེ་རུ་བཏང་བྱས་རྒྱ་སྐྱེད་མཁན་དེ་རྒྱལ་པོ་མ་སྐྱེས་དགྲ་བྱས། ད་དེ་གཉིས་དེ་ཁ་སང་ངོ་སྤྲོད་བྱས་པ་རེད། ད་དེའི་རྗེས་ལ་རྒྱལ་པོ་མ་སྐྱེས་དགྲ་གི་རྒྱལ་ཚབ་པ་ནི་ག་རེ་རེད་ཟེར་ན་ཨུ་ད་ཡ་ན་ཟེར་ཏེ་ཆར་ཅན་མ་སྐྱེས་དགྲ་ཟེར། ཆར་ཅན་མ་སྐྱེས་དགྲ་ཟེར། ཆར་ཅན་ཟེར་ཏེ། ཆར་ཅན་ཟེར་ཏེ་མ་སྐྱེས་དགྲ་གི་རྗེས་སུ་མ་ག་དྷ་གི་རྒྱལ་པོ་བྱས་ཤག་ཟེར། བྱས་ཙང་ཨུ་ད་ཡ་ན་ཟེར་དེ་གང་ཆར་ཅན་བྱས་དེ་རྒྱལ་པོ་མ་སྐྱེས་དགྲ་གི་རྗེས་ལ་འདིའི་རྒྱལ་པོ་བྱས། དེའི་རྗེས་ལ་ཨ་ནུ་རུ་དྷ་ཟེར་དེ་མ་འགགས་པ་རྒྱལ་པོ་བྱས། དེའི་རྗེས་ལ་མུ་དྲ་དེ་མགོ་ཟླུམ་ཟེར་དེ་བྱས། དེའི་རྗེས་ལ་ཨ་ནི་ག་རེ་རེད་ཟེར་ན་ན་ག་དྷ་ཟེར། ཀླུ་ཡི་ཀླུ་འབངས་ཟེར་དེ། དེ་གི་མ་ག་དྷ་དབང་སྒྱུར་བྱས་ཡ་རེད་ཟེར། འོ་འདི་ཆད་ཡོང་དུས་གང་རྒྱལ་པོ་ཆར་ཅན། རྒྱལ་པོ་མ་འགགས་པ། རྒྱལ་པོ་མགོ་ཟླུམ། རྒྱལ་པོ་ཀླུ་ཡི་འབངས། ད་མ་སྐྱེས་དགྲ་གི་རྗེས་ལ། ད་རྒྱ་གར་གི་ཁྱུང་རབས་ནང་ལོགས་གྲགས་བསྡད་མཁན་གི་རྒྱལ་པོ་འདི་ག་དེ་ཁྱུང་བ་ཡིན་པ་བྱས། རྒྱལ་པོ་འདི་ཚོ་ཁྱུང་བ་ཡིན་པ་བྱས། ད་རྒྱ་གར་གི་ལོ་རྒྱུས་བཤད་མཁན་མང་པོ་ཅིག་གིས་རྒྱལ་པོ་མ་སྐྱེས་དགྲ་གི་གཅིག་ཆར་ཅན་གི་གཉིས། མ་འགགས་པ་གི་གསུམ། མགོ་ཟླུམ་གི་བཞི། ཀླུ་ཡི་འབངས་གི་ལྔ། ལྔ་པོ་འདིའི་ཆ་ཚང་གི་རང་གི་ཡབ་རྒྱལ་པོ་བསད་རྗེས་ཨ་ནི་ཁོ་རང་ཚོ་རྒྱལ་པོ་བྱས་ཡ་རེད། དེ་འདྲ་ཅིག་བཤད་གི་ཡོད་རེད། བྱས་ཙང་། ད་ལྟ་ད་མ་ག་དྷ་གི་མ་སྐྱེས་དགྲ་གི་གནས་ག་རེ་རེད་ཟེར་ན་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་སྐུ་གྲོངས་པ་ནས་དེ་ནས་རིམ་པས་རྒྱལ་རབས་ཕྱི་མ། ཆར་ཅན་དང་མ་འགགས་པ་དང་མགོ་ཟླུམ་དང་ཀླུ་ཡི་འབངས་འདི་ཚོས་ཡ་ནི་ག་རེ་རེད་སོ་སོ་གི་ཕ་བསད་རྗེས་རྒྱལ་པོ་བྱེད་ཡག་གི་ལོ་རྒྱུས་ཅིག་བཤད་གི་ཡོད་རེད། ད་ཡིན་པ་ཡིན་ན་བྱུང་རབས་དབྱེ་ཞིབ་མཁན་ཚོས་ད་འདི་ཏག་ཏག་ཡིན་མིན་ཅིག་ཧ་གོ་གི་ཡོད་མ་རེད། ད་ཡིན་པ་ཡིན་ན་རྒྱལ་པོ་མ་སྐྱེས་དགྲ་གི་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་བཀྲོངས་རྗེས་རྒྱལ་པོ་བྱས་བཞག་དེ་བསད་བསྡད་ཡོད་ཡིན་པ་བྱས། དེ་མ་གཏོགས་ནི་ག་རེ་རེད་ཟེར་ན་རྒྱལ་པོ་གཞན་དང་གཞན་གྱི་ད་ལྟ་དེ་འདྲ་བྱས་སོ་སོའི་ཡབ་བསད་རྗེས་རྒྱལ་པོ་བྱས་ཡོད་མེད་སྐོར་དེ་ཧ་གོ་ཡོད་མ་རེད། འོ་ད་འདི་བཤད་སྲོལ་འདི་འདྲ་ཟིག་བྱུང་བ་རེད་མ་གཏོགས་དོན་དངོས་ཐོག་ནས་ནི་ག་རེ་རེད་ཟེར་ན་དེ་འདྲ་ཟིག་རེད་མ་རེད་ཟེར་བ་དེ། ཨ་ནི་ཤེས་གི་མི་འདུག་བ། དེ་གསལ་བོ་ཅིག་ཁུངས་སྐྱེལ་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་པ་ཡིན་ན་འདི་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། རྗེས་མ་དེ་ཚོ་དེ་འདྲ་ཅིག་འཁྱོངས་འདུག་བས་འཁྱོངས་མི་འདུག་ཟེར་ཏེ། ད་ ད་ཞིབ་འཇུག་བྱེད་ཡ་ཡིན་པ་ཡིན་ན་ཡི་ད་ཡང་རྒྱུ་ཆ་གི་ཆ་ནས་ཞེ་དྲག་ཁག་པོ་ཡིན་གྱི་རེད། འོ་དེ་གཅིག་བྱས། གང་ལྟར་དེ་འདྲའི་ཆད་ཡོང་བའི་གནས་སྐབས་ལ་ད་ལྟ་ཨ་ནི་ག་རེ་རྒྱལ་པོ་ཨ་ནི་ག་རེ་མི་མང་ཚོ་མི་དགའ་ཁྱོང་ངོ་ལོག་རྗེས། མཐའ་མ་དེ་ལ་ཕྱི་ཤོ་ན་ག་ཟེར་གི་རྒྱལ་པོ་ཀླུ་ཡི་གཞོན་ནུ་ཟེར་གི་བློན་པོ་གཅིག་རྒྱལ་པོའི་ཁྲི་མངའ་གསོལ་བ་རེད་ཟེར། རྒྱལ་པོ་ཀླུ་ཡི་གཞོན་ནུ་གི་ཨ་ནི་ག་རེ་རེད་ཟེར་ན་འདི་ཧར་ཡག་རྒྱལ་རྒྱུད་དེ་རྩ་མེད་ལ་བཏང་། མ་ག་དྷ་དབང་བསྒྱུར། མ་ག་དྷ་དབང་བསྒྱུར་བྱས། དེ་གི་ཨ་ནི་ག་རེ་རེད་ཟེར་ན་ཨ་ཝན་ཏི་ཀོ་ས་ལ་ཝꯠ་ས་འདི་གས་དེ་མ་ག་དྷ་གི་འོག་ལ་བཙུགས་པ་རེད། འོ་དེ་འདྲའི་ལོ་རྒྱུས་ཅིག་བཤད་གི་ཡོད་ཡིན་པ་བྱས། བྱས་དུས་གང་ལྟར་གང་ལྟར་མ་ག་དྷ་གི་རྒྱལ་རབས་དེ་འདི་འདྲ་བྱས་རིམ་པས་རིམ་པས་ཨ་ནི་ཉམས་ཉེས་ཡ་ཕྱིན་པ་ཡིན་པ་བྱས། འོ་ད་འདི་བར་ཨ་ནི་ག་རེ་རེད་ཟེར་ན་ད་མ་ག་དྷ་གི་རྒྱལ་རབས་ཀྱི་བྱུང་སྟངས་དེ་ད་འགྱུར་འགྲོས་འདྲ་བོ་དེ་འདི་འདྲ་ཟིག་བྱུང་ཤག་ཟེར། འོ་དེ་ང་ཚོས་ཡང་འདི་འདྲ་བྱས་ཧ་གོ་དགོས་གི་འདུག། ད་དེ་ནས་འདིའི་རྗེས་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཀ་ལ་ཨ་ཤོ་ཀ་ཟེར་དེ་སྒྱུ་རྩལ་མྱ་ངན་མེད་ཟེར་དེ། བྱས་དུས་གང་ལྟར། དེའི་རྗེས་དེ་ལ་ཨ་ནི་ག་རེ་སྒྱུ་རྩལ་མྱ་ངན་མེད་ཟེར་མཁན་དེ་ཀླུ་ཡི་གཞོན་ནུའི་རྒྱལ་པོ་བ་ཕར་བསྐོས། ད་སྒྱུ་རྩལ་མྱ་ངན་མེད་ཟེར་དེ་ཀ་ལ་ཨ་ཤོ་ཀ་ཟེར་དེ། འོ་དེ་ད་མ་ག་དྷ་གི་རྒྱལ་པོ་བྱེད་ཡག་གི་ལོ་རྒྱུས་ཅིག་བཤད་གི་ཡོད་རེད། ད་འདི་ཀ་ལ་ཨ་ཤོ་ཀ་ཟེར་བ་དེ་སྤྱིར་བཏང་བྱས་ཡ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཀ་ལ་ཨ་ཤོ་ཀ་ཟེར་བ་དེ་སྒྱུ་རྩལ་མྱ་ངན་མེད་དང་། ད་ལྟ་ནི་ག་རེ་ཆོས་རྒྱལ་མྱ་ངན་མེད་གཉིས་ཆ་ནོར་བསྡད་ཡ་དེ་ཡང་སེ་ཡོང་གི་ཡོད་རེད། འདིའི་སྐོར་དེ་ཞིབ་འཇུག་ཚད་ལྡན་ཟིག་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག། ད་འདི་རྒྱ་གར་གྱི་ལོ་རྒྱུས་སྒང་དཀའ་ངལ་ཞིག་ཡོང་གི་ཡོད་རེད། ད་ལྟ་ང་ཚོ་བོད་པའི་བཤད་སྟངས་བྱེད་ཡ་ཡིན་པ་ཡིན་ན། ད་འདི་ད་ལྟ་རྒྱལ་པོ་ཀླུ་ཡི་གཞོན་ནུ་གི་མ་ག་དྷ་རྒྱ་སྐྱེད་བྱས་པའི་རྗེས་ལ་མ་ག་དྷ་གི་རྒྱལ་པོ་གི་ནང་ནི་ག་རེ་སྒྱུ་རྩལ་མྱ་ངན་མེད་ཟེར་ཅིག་རྒྱལ་པོ་བ་བསྐོ་ཡ། འདིའི་སྐོར་དེ་རེད། ད་འདིའི་སྐོར་དེ་ནི་ག་རེ་རྒྱ་གར་གི་སྔོན་རབས་ཀྱི་ནང་ལོགས་ཀ་ལ་ཨ་ཤོ་ཀ་ཟེར་གི་ཀ་ལ་ཨ་ཤོ་ཀ་ཟེར་འདིའི་མཚན་ན་བྱ་རོག་གོ་ཆ་ཟེར། ཀ་ཀ་ཝར་མ་ཝར་མན་ཟེར་དེ་བྱ་རོག་གོ་ཆ་ཟེར་བཏགས་བཞག་ཡོད་རེད་ཟེར། བྱས་དུས་གང་ལྟར་རྒྱ་གར་གི་ནི་ག་རེ་སྔོན་རབས་ཀྱི་ནང་འདི་འདྲ་གསལ་བསྡད་ཡོད་རེད། བྱས་ཙང་ད་ ཁོང་གི་ཨ་ནི་ག་རེ་ཡུལ་ཡངས་པ་ཅན་སངས་རྒྱས་ཀྱི་བཀའ་བསྡུ་བ་མཛད་ཡ། དེ་ཁོང་གི་སྐུ་ཚེ་དེ་འཁྱོངས་བྱ་ཡིན་པ་ཅིག་དེ་གནས་ཚུལ་གལ་ཆེ་ཤོས་ཅིག་རེད། འདིའི་ཆེད་ཡོང་དུས་སྒང་ལ་བཀའ་བསྡུ་བ་རིམ་པ་གཉིས་པ་དེ། བཀའ་བསྡུ་གཉིས་པ་དེ་སྒྱུ་རྩལ་མྱ་ངན་མེད་ཀྱི་དུས་ཚོད་ཀྱི་ནང་འཁྱོངས་བྱ་ཡིན་པ་ཅིག་སྒྱུ་རྩལ་མྱ་ངན་མེད་ཀྱི་དུས་ཚོད་ཀྱི་ནང་བཀའ་བསྡུ་བ་རིམ་པ་གཉིས་པ་འཁྱོངས་བྱ་ཡིན་པ་ཅིག་བྱས་ཙང་ང་ཚོ་བོད་པའི་ལོ་རྒྱུས་ཡིག་ཆ་གསལ་བསྡད་ཡག་གི་ནང་ལོགས་ལ་ག་རེ་ལབ་གི་ཡོད་རེད་ཟེར་ཏེ། ཆོས་རྒྱལ་མྱ་ངན་མེད་ཀྱི་བཀའ་བསྡུ་བ་རིམ་པ་གཉིས་པ་སྦྱིན་བདག་བྱེད་ཡ་དང་། དེ་འདྲ་བྱེད་ཡ་དེ། ཆོས་རྒྱལ་མྱ་ངན་མེད་དང་། མ་ག་དྷའི་རྒྱལ་པོ་ཀ་ལ་ཨ་ཤོ་ཀ། སྒྱུ་རྩལ་མྱ་ངན་མེད་གཉིས་གཅིག་ཏུ་ནོར་བྱ་ཟེར། ད་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་ཚོ་དེ་འདྲ་ཅིག་བཀའ་གནང་གི་ཡོད་རེད། འདིའི་སྔོན་ན་ཡི་འདིའི་སྐོར་ཨ་ནི་ག་རེ་རེད་ཟེར་ན། ཡང་བོད་པའི་ལོ་རྒྱུས་ནང་ཡི་དཔྱད་ཞིབ་ཅིག་བྱ་དེ་འདྲ་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་བཀའ་བསྡུ་བ་རིམ་པ་གཉིས་པ་རྒྱལ་པོ་སུ་གི་བྱེད་ཡ་རེད། བཀའ་བསྡུ་བ་རིམ་པ་གཉིས་པ་གནང་མཁན་གྱི་རྒྱལ་པོ་སུ་རེད། འོ་ད་འདི་གཉིས་དེ་སོ་སོར་ཤན་ཞིག་དགོས་ཡ་དང་། འདི་གཉིས་དེ་ལོགས་ཀ་ལོགས་ཀ་ནས་ག་རེ་ལྟ་དགོས་ཡ་དེ་ཡང་གནད་འགག་ཆེན་པོ་ཅིག་རེད། འོ་དེ་ཡང་ང་ཚོས་ཧ་གོ་དགོས་ཀྱི་འདུག་ད་ལྟ་བཀའ་བསྡུ་དང་འབྲེལ་ཡོང་བའི་གནས་སྐབས་ལ། འདི་ཚོ་ཧ་གོ་དགོས་ཀྱི་ཡོད་རེད་པ། རྒྱ་གར་ནང་པའི་ལོ་རྒྱུས་རེད། ཆོས་འབྱུང་ངོ་སྤྲོད་བྱས་ཡོང་དུས་སྒང་བཀའ་བསྡུ་རིམ་པ་དང་པོ། བཀའ་བསྡུ་རིམ་པ་གཉིས་པ། སྟོན་པ་བདེ་བར་གཤེགས་པའི་ལོ་རྒྱུས། དེ་ནས་བཀའ་བསྡུ་རིམ་པ་དང་པོ། བཀའ་བསྡུ་རིམ་པ་གཉིས་པ། བཀའ་བསྡུ་བ་རིམ་པ་གསུམ་པ། འདི་རེད། ད་ལྟ་རྒྱ་གར་གྱི་ལོ་རྒྱུས་ནང་ཁོ་ཐང་ཅིག་ཡིན་ན་བཀའ་བསྡུ་བ་རིམ་པ་བཞི་པ་ཡིན་བཤད་ཀྱི་ཡོད་རེད། ང་ཚོས་བཀའ་བསྡུ་བ་རིམ་པ་གསུམ་མ་གཏོགས་བཤད་ཀྱི་ཡོད་མ་རེད། བྱས་ཙང་ད་འདི་གས་དེ་ཡང་བསྐྱར་ཨ་ནི་ག་རེ་རེད་ཟེར་ན། ལོ་རྒྱུས་ཀྱི་བྱུང་རིམ་དང་བསྡུར་རྗེས་བསྐྱར་ཞིབ་བྱེད་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་འདི་བསྐྱར་ཞིབ་བྱས་ཞིབ་འཇུག་བྱས་ན་མ་གཏོགས། ཡང་མང་པོ་ཅིག་འཁྲུག་འགྲོ་གི་འདུག་ཨ། བྱས་ཙང་། རྒྱ་གར་གྱི་བྱུང་རིམ་སྨྲ་བ་ཚོས་བཀའ་བསྡུ་བ་རིམ་པ་གཉིས་པ་དེ་མ་ག་དྷ་གི་རྒྱལ་པོ་ཀ་ལ་ཨ་ཤོ་ཀ། སྒྱུ་རྩལ་མྱ་ངན་མེད་ཀྱི་དུས་ཚོད་ཀྱི་ནང་འཁྱོངས་པ་རེད་ཟེར། ད་ཁོང་གི་སྐུ་ཚེའི་ནང་འཁྱོངས་བཞག་གི་གནས་ཚུལ་གལ་ཆེ་ཤོས་དེ་དེ་རེད་ཟེར་བཤད་གི་ཡོད་ཡིན་པ་ཅི། འོ་ད་འདིའི་སྒང་ནས། གནས་ཚུལ་འདི་ང་ཚོ་འདི་འདྲ་བྱས་ར་འཕྲོད་དགོས་གི། སྒྱུ་རྩལ་མྱ་ངན་མེད། རྒྱལ་པོ་བྱ་རོག་གོ་ཆ། འདི་ནི་ག་རེ་རེད་ཟེར་དུས་སྒང་ང་། ད་རྒྱ་གར་གྱི་ལོ་རྒྱུས་བཤད་མཁན་ཚོས་བཤད་ཡིན་པ་ཡིན་ན། རྒྱ་གར་གྱི་ཨ་ནི་ག་རེ་རེད་ཟེར་ན། སྔོན་གྱི་ཨ་ནི་ག་རེ་སྔོན་རབས་ཀྱི་ནང་ལོགས་པ། རྒྱ་གར་གྱི་སྔོན་རབས་ཀྱི་ནང་ལོགས་པ་ག་རེ་ལབ་གི་ཡོད་རེད་ཟེར་དུས་སྒང་ང་། རྒྱལ་པོ་ད་ལྟ་མ་ག་དྷའི་རྒྱལ་པོ་སྒྱུ་རྩལ་མྱ་ངན་མེད། ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་སྐེ་ཨ་ནི་ག་རེ་གྲི་བཙུགས་ཀྱི་ཡང་ཁོང་ཡི་བཀྲོངས་བཞག་རེད་ལབ་གི་ཡོད་རེད། སྐེ་གྲི་བཙུགས་ཀྱི་བཀྲོངས་བཞག་རེད་ཟེར། རྒྱལ་པོ་བཀྲོངས་མཁན་དེ་རྒྱལ་པོ་ཨ་ནི་ག་རེ་ཆ་རོགས་གོ་ཆ་གི་རྒྱལ་སྲས་རྣམས་ཀྱི་རྒྱལ་ཚབ་ཆགས་རེད་ཟེར། དེ་ལབ་གི་ཡོད་རེད། ད་འདི་སུ་རེད་ཟེར་དུས་གང་ད་ཕལ་ཆེར་ནི་ག་རེ་ནན་ད་གི་རྒྱལ་རྒྱུད་འཛུགས་མཁན་དེ་ཧ་ལམ་ཡིན་ས་རེད་ཟེར། འོ་ད་ལོ་རྒྱུས་ནང་ལོགས་འདི་འདྲ་ཅིག་ལབ་བསྡད་གི་ཡོད་རེད། འདི་བྱས་ཡོང་དུས་གང་མ་ག་དྷའི་རྒྱལ་པོ་དེ་མ་ག་དྷའི་རྒྱལ་རབས་ཀྱི་ནང་ལོགས་ཀྱི་ད་ཐ་མ་འཇིག་ཡ་དེ། རྒྱལ་པོ་ནི་ག་རེ་རེད་ཟེར་ན་ད་ལྟ་རྒྱལ་སྲས་མྱ་ངན་མེད། ཁོང་གི་དུས་ཚོད་ཀྱི་ནང་ལོགས་ད་མ་ག་དྷ་གི་རྒྱལ་རབས་དེ་ཉམས། དེ་ནས་ནི་ག་རེ་རེད་ཟེར་ན་ནན་ད་གི་རྒྱལ་རྒྱུད་དེ་འཁྱོངས་བཞག་ཡིན་པ་བྱས། ད་ད་ག་ནང་བཞིན་ནན་ད་གི་རྒྱལ་པོ་འདིའི་སྐོར་དེ་ལ། རྒྱ་གར་གི་སྔོན་རབས་ཀྱི་ནང་དང་། ད་ག་ནང་བཞིན་ནི་ག་རེ་རེད་ཟེར་ན་ད་ལྟ་དེ་གོ་རི་གི་ཡིག་ཆ་གི་ནང་ལོགས་རྒྱལ་པོ་སྡིག་རྒྱ་ཡིན་པའི་སྐོར་དང་། རྐྱེན་ངན་ཞབས་ཕྱི་དང་སྡིག་རྒྱ་ཡིན་པའི་སྐོར་གྱི་གནས་ཚུལ་མང་པོ་ཅིག་འཁོད་བསྡད་ཡོད་རེད། ད་ཡིན་མིན་ཡིན་ན་ནང་པའི་ལུང་ད་ནང་པའི་ལོ་རྒྱུས་ཀྱི་ནང་ལོགས་རྒྱ་གར་གྱི་ནང་པའི་ལོ་རྒྱུས་ཀྱི་ནང་ལོགས་ནན་ད་གི་རྒྱལ་རྒྱུད་དེ་ཚོ་མ་ག་དྷ་ལ་རྒྱལ་ཁ་ཐོབ་པའི་ནི་ག་རེ་ཡོངས་གྲགས་ཀྱི་དཔའ་བོ་ཡིན་པ་དང་ད་དེ་འདྲ་ཅིག་བསྟོད་པ་བྱས་བཞག་ཡོད་རེད། འོ་ད་འདིའི་སྐོར་དེ་ལ་ཡང་ནན་ད་བསྔགས་བརྗོད་བྱེད་མཁན་དང་ནན་ད་དམའ་འབེབས་བྱེད་མཁན། འདི་ཕྱོགས་གཉིས་ཆགས་བསྡད་ཡོད་ཡིན་པ་བྱས། ནན་ད་བསྟོད་པ་བྱེད་མཁན་གྱི་རྒྱལ་པོ་རྒྱལ་རབས་ན་བསྟོད་པ་བྱེད་མཁན་དེ་ཚོ་ནང་པ་ཡིན་པ་བྱས། ནན་ད་ལ་དམའ་འབེབས་བྱེད་མཁན་གྱི་རྒྱལ་པོ་ད་ལྟ་ནི་ག་རེ་རེད་ཟེར་ན་འདི། རྒྱ་གར་གྱི་ནི་ག་རེ་སྔོན་རབས་དང་གོ་རི་གི་ཡིག་ཆ་དེ་འདྲ་བྱས། དེ་བྱས་ཡོང་དུས་གང་། ད་འདི་ཡང་ནན་དའི་རྒྱལ་རབས་འདི་ཡང་ནང་པ་དང་འབྲེལ་བ་ཆགས་བསྡད་ཡོད་རེད། སྤྱིར་བཏང་ཡུལ་ལུང་དབང་སྒྱུར་བྱེད་ས་དེ་ད་མ་ག་དྷའི་རྒྱལ་ཁམས་རེད་པ། ད་ཡིན་པ་ཡིན་ན་མ་ག་དྷའི་རྒྱལ་རབས་ད་ལྟ་གོང་ནས་མར་བཤད་བསྡད་ཡག་གི་རྒྱལ་རབས་རིམ་པ་གཅིག་ཡོད་རེད་པ། རྒྱལ་རབས་རིམ་པ་དེ་འདི་སྐབས་ད་རྒྱལ་སྲས་མྱ་ངན་མེད་ནས་འཕོ་འགྱུར་ཕྱིན་པ་རེད་པ། ཁོ་བསད་དེ་ནས་ཡང་རྒྱལ་རབས་དེ་འཕོ་འགྱུར་ཕྱིན་བཞག་རེད་པ། རྒྱལ་རབས་ཀྱི་ད་ལྟ་ནས་ག་རེ་མིང་བརྡ་དེ་བརྗེ་པོ་བརྒྱབ་བཞག་ཡིན་པ་བྱས། འོ་ད་ཡང་འདི་གནད་འགག་ཅིག་རེད། ནན་ད་གི་རྒྱལ་རབས་འགོ་འཛུགས་མཁན་འདི་སུ་རེད་ཟེར་དུས་གང་། ད་ནན་ད་ཟེར་དུས་རྒྱལ་པོ་དགའ་བ་ལབ་གི་ཡོད་རེད། དགའ་བའི་རྒྱལ་རབས་ཟེར་དུས། ནན་ད་གི་རྒྱལ་རབས་འགོ་འཛུགས་མཁན་དེ། ད་ལྟ་མ་ཧཱ་པདྨ་ནན་ད་ཟེར་དེ། མ་ཧཱ་པདྨ་ནན་ད་པདྨ་ཆེན་པོ་ཟེར། རྒྱལ་པོ་དགའ་བ་ཟེར། ཁོང་ཡིན་པ་བྱས། བྱེད་དུས་གང་ད་རྒྱལ་པོ་པདྨ་ཆེན་པོ་གི་སྐབས་ཁོང་ཨ་ནི་ག་རེ་རེད་ཟེར་ན་དམག་གི་སྟོབས་ཤུགས་ཡེ་ཆེན་པོ་ཡོད་པ་ཡིན་པ་ཅིག་དཔལ་འབྱོར་གི་སྟོབས་ཤུགས་ཡེ་ཆེན་པོ་ཅིག་ད་ལྟ་ཁོང་གི་དྲག་པོའི་སྟོབས་ཤུགས་གི་སྐོར་དེ་རྒྱ་གར་གི་དུས་ཚོད་དེའི་ནང་ལོགས་གི་བསྟན་བཅོས་མང་པོ་ཞིག་གི་ནང་གསལ་ཡོད་རེད། ཁོང་དཔལ་འབྱོར་ཆེན་པོ་བྱུང་། དེའི་སྐོར་དེ་རྒྱ་གར་ལྷོ་ཕྱོགས་ཀྱི་ཐ་མལ་གྱི་གཞུང་གི་ནང་ལོགས་ཡི་ཁོང་དཔལ་འབྱོར་ཆེན་པོ་ཡིན་པའི་སྐོར་དེ་འདྲ་བཤད་བཞག་ཟེར། དེ་འདྲ་ཡིན་དུས་གང་ལ་རྒྱ་གར་གྱི་ལོ་རྒྱུས་བཤད་མཁན་ཚོས་ རྒྱལ་པོ་པདྨ་ཆེན་པོ་ལ་ཨ་ནི་ག་རེ་རེད་ཟེར་ན་ད། རྒྱ་གར་ལོ་རྒྱུས་ཐོག་གི་གོང་མ་དང་པོ་དེ་ཡིན། ད་ཡང་འདི་གོང་མ་ཟེར་བ་དེ་རྒྱ་གར་ཡིན་པ་ཡིན་ན་ཡིན། རྒྱ་གར་ཨ་ནི་ག་རེ་རེད་ཟེར་ན་རྒྱལ་པོ། རྒྱལ་ཕྲན་རྒྱལ་པོ། ཡུལ་གྱི་རྒྱལ་པོ་ཟེར་གི་སོགས་དང་འདྲ་བོ། རྒྱལ་ཕྲན་རྒྱལ་པོ་གི་སོགས། རྒྱལ་པོ་ཆེན་པོ། རྒྱལ་རིགས་ཐམས་ཅད་ཀྱི་སྤྱི་བོ་ལ་དབང་བསྐུར་བའི་རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ་ཟེར་གི་སོགས་དང་འདྲ་བོ། ད་གོང་མ་ཟེར་ཡོང་དུས་གང་ད་ལྟ་འདི། ཚིག་འདི་འདྲ་ཟེར་རེད། ད་ལྟ་ང་ཚོས་རྒྱ་ནག་གོང་མ་ཟེར་གི་གོང་མ་དེ་ཁོ་རང་ཚོའི་གོང་མ་ཟེར་གི་བརྡ་ཆད་ཅིག་བཞག་གི་ཡོད་རེད། ད་འདི་གོང་མ་ཟེར་གི་བརྡ་ཆད་རྒྱག་དགོས་གི་རེད་པས། ད་ཡིན་པ་ཡིན་ན་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ། ཐ་སྙད་འདི་ཁག་པོ་འདྲ་བོ་ཅིག་ཡོད་རེད། རྒྱལ་རིགས་མཐའ་དག་གི་སྤྱི་བོར་ལ་དབང་བསྐུར་བའི་རྒྱལ་པོ། ད་རྒྱལ་པོ་ཆེན་པོ་དེ་འདྲ་ཡོང་གི་ཡོད་རེད་པ། ཁོ་རང་གི་སྒང་ལ་རྒྱལ་པོ་གཞན་གང་ཡང་མེད་མཁན། ཁོ་རང་གི་དབང་ད། ཁོ་རང་གི་དབང་ལ་དབང་བ་རྒྱལ་ཕྲན་གྱི་རྒྱལ་པོ་མང་པོ་ཅིག་ཡོད་བསྡད་མཁན་གྱི་དེ་འདྲའི་རྒྱལ་པོ་དེ་ལ་ད་རྒྱ་གར་ཚོ་ཐ་སྙད་ཅིག་ཡོད་རེད། ད་རྒྱ་ནག་ཡིན་པ་ཡིན་ན་གོང་མ་ནམ་མཁའི་གོང་མ་ཟེར་ཡོང་དུས་གང་ཡང་དེའི་བརྡ་ཆད་དེ་དེ་འདྲའི་འཇིགས་གཞི་ཟིན་འདུག་བ། ང་ཚོའི་བཙན་པོ་ཟེར་ཡོང་བའི་གནས་སྐབས་ལ་གོང་མ་རང་རེད། བཙན་པོའི་སྒང་ལ་དབང་ཤུགས་ཡོད་མཁན་གྱི་རྒྱལ་པོ་གང་ཡང་ཡོད་མ་རེད། བཙན་པོའི་དབང་འོག་རྒྱལ་ཕྲན་གྱི་རྒྱལ་པོ་དེ་འདྲའི་ཁ་ཤས་ཡོད་ཡིན་པ་ཆེ། འོ་འདིའི་ཆེད་ཡོང་བའི་གནས་སྐབས་ལ་ད་གོང་མ་ཟེར་བརྡ་ཆད་བཏགས་ན་རེད། མ་བཏགས་ཡིན་ན་རེད། རྒྱ་གར་སྤྱི་ཡོངས་ལ་དབང་སྒྱུར་བྱེད་མཁན་གྱི་ཨ་ནི་ག་རེ་རྒྱལ་རིགས་སྤྱིའི་སྤྱི་བོར་ནས་དབང་བསྐུར་བའི་རྒྱལ་པོ་ཟེར་གི་ད་རྒྱལ་པོ་ཐོག་མ་དེ་རེད་ལབ་གི་ཡོད་རེད། མ་ག་དྷའི་རྒྱལ་པོ། དགའ་བའི་རྒྱལ་རྒྱབ་ཀྱི་རྒྱལ་པོ་དང་པོ། རྒྱལ་པོ་པདྨ་ཆེན་པོའི་སྐབས། ལྔ་ལན། པན་ཇ་ཅེས་ལྔ་ལན་ཅེས་ནུབ་བྱང་གི་མཚམས། ཕུ་ནི་ག་རེ་བྱང་ཕྱོགས་ཡོངས་སུ་རྫོགས་པ་ཅེས། དེ་ནས་ཨ་ནི་ག་རེ་ཀ་ལིང་ག་དང་བཅས་པའི་ལྷོ་ཕྱོགས་ཀྱི་ས་ཆ་ཁ་ཤས་ཅིག་ལ་ཡི་དབང་སྒྱུར་བྱས་ཤག་བྱས་ཙང་རྒྱལ་པོ་དགའ་བའི་དབང་སྒྱུར་བྱས་པའི་གནས་སྐབས། མ་ག་དྷ་གི་ད་ལྟ་མངའ་ཁོངས་དེ་སྔོན་མ་དེ་ཡ་ཡིན་ན་ཡི་མ་ག་དྷའི་རྒྱལ་རབས་སྔོན་མ་མ་ག་དྷའི་རྒྱལ་རབས་ཨ་ནི་ག་རེ་ད་ལྟ་གཟུགས་ཅན་སྙིང་པོ་ནས་རིམ་པས་བྱུང་བ་གི་རྒྱལ་རབས་འདི་དེ་ཡ་ཡིན་པ་ཡིན་ན་ཡི། མངའ་ཁོངས་རྒྱ་སྐྱེད་བྱུང་བ་རེད། མངའ་ཁོངས་གཞི་རྒྱ་ཆེ། མངའ་ཁོངས་ཆེན་པོ་ཆགས་རེད་ཟེར་གི། འོ་དེ་འདྲའི་བཤད་གི་ཡོད་རེད། ད་ག་ནང་བཞིན། རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཚོས་གནས་ཚུལ་གཅིག་ག་རེ་ལབ་གི་ཡོད་རེད་ཟེར་དུས་གང་། རྒྱལ་པོ་པདྨ་ཆེན་པོ། རྒྱལ་པོ་དགའ་བའི་སྐབས་རྒྱལ་རབས་ཀྱི་སྐབས་ནི་ད་ལྟ་སྐྱེ་བོ་པའི་ཆོས་དང་སངས་རྒྱས་པའི་ཆོས་ལུགས་གཉིས་ཆ་དར་རྒྱས་བྱུང་བ་རེད་ཟེར། འོ་དེ་འདྲ་ཅིག་བཤད་གི་ཡོད་རེད་ཟེར། ད་རྒྱལ་པོ་པདྨ་ཆེན་པོ་ཁོ་རང་ཨ་ནི་ག་རེ་རེད་ཟེར་ན་སྲས་བརྒྱད་ཀྱིས་རིམ་བཞིན་རྒྱལ་ས་བཟུང་བ་རེད་ཟེར། དགའ་བའི་རྒྱལ་པོ་ཐ་མ་དེ་ཨ་ནི་ག་རེ་རེད་ཟེར་ན། དྷ་ན་ནནྡ། རྒྱལ་པོ་ནོར་དགའ་ཟེར། རྒྱལ་པོ་ནོར་དགའ་ཟེར་བ་དེ་རེད་ཟེར། རྒྱལ་པོ་ནོར་དགའ་གི་སྐབས་ད་ནནྡ་གི་རྒྱལ་རབས་ཐ་མ་དེ་རྒྱལ་པོ་ནོར་དགའ་བྱས། དྷ་ན་ཨ་ནནྡ། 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 རྒྱལ་པོ་ནོར་དགའ་ཟེར་བ་དེ་ཡིན་པ་བྱས། རྒྱལ་པོ་ནོར་དགའ་གི་སྐབས་ཨ་ནི་ག་རེ་རེད་ཟེར་ན་རྒྱ་གར་ལ་ཨ་ལེག་ཟན་ཌར་གི་དཔུང་འཇུག་དེ། ཨ་ལེག་ཟན་ཌར་གི་དམག་ཡོང་བ་དེ་རྒྱལ་པོ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་རྒྱལ་པོ་ནོར་དགའ་གི་སྐབས་རེད་ཟེར། ཇི་སྟེ། ད་ལྟ་ཨ་ནི་ག་རེ་རེད་ཟེར་ན། རྒྱལ་པོ་དགའ་བའི་རྒྱལ་རབས་དེ་དམག་ཤུགས་ཡེ་ཆེན་པོ་ཅིག་དཔལ་འབྱོར་ཡེ་ཆེན་པོ་ཅིག་ཡོང་བ་ཡིན་པ་ཡིན་ན་ཡེ་ཡང་ཆབ་སྲིད་འཛིན་སྐྱོང་བ་མཁས་པོ་མེད་ཡ་ཡིན་པ་སོང་ཙང་མི་ཚོ་དགའ་གི་ཡོད་མ་རེད། ད་རྒྱལ་པོ་དགའ་བའི་རྒྱལ་རབས་མི་མང་མ་དགའ་ཡིན་ན་རེད། གང་ལྟར་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི། ཆབ་སྲིད་ཀྱི་ག་རེ་ཟེར་དགོས་ཀྱི་རེད། འཁྲུག་རྐྱེན་ཅིག་བསླངས་རྗེས་དེ་འདྲའི་གནས་ཚུལ་ཅིག་ཆེད་དུ་བསླངས་བྱ་ཡིན་ན་རེད། གང་ལྟར་མཐའ་མ་དེ་ལ། རྒྱལ་པོ་ཟླ་བ་སྦས་པ་ཟེར་འདི་གི་ནན་ད་གི་རྒྱལ་པོ་དགའ་བའི་རབས་ཀྱི་རྒྱལ་སྲིད་བཅོམ་ལས་སླ་བོ་ཅིག་མེད་ཡ་བཟོ་ཐུབ་པ་བྱུང་བ་རེད། འདི་ལབ་གི་ཡོད་ཡིན་པ་ཅིག་ད་རྒྱལ་པོ་ཟླ་བ་སྦས་པ་ཟེར། ད་འདི་ཅན་དར་གུཔྟ་ཟེར་ཏེ། ད་མོ་རི་ཡན་གི་ནི་ག་རེ་རྒྱལ་རྒྱུད་དེ་འགོ་ཚུགས་བཞག་རེད་པ། མོ་རི་ཡན་གི་རྒྱལ་རྒྱུད་དེ་འགོ་ཚུགས་བཞག་རེད་པ། འོ་དེ་བྱས་ཡོང་དུས་གང་ད་མོ་རི་ཡན་གི་རྒྱལ་རྒྱུད་ནི་རིམ་པས་ནི་ག་རེ་རེད་ཟེར་ན་ད་རྒྱལ་པོ་མྱ་ངན་མེད་ལ་སོགས་པ་མང་པོ་ཅིག་ཡོང་གི་རེད་པ། བྱས་ཙང་མོ་རི་ཡན་གི་རྒྱལ་རྒྱུད་འགོ་འཛུགས་མཁན་དེ། ད་རྒྱལ་པོ་ཟླ་བ་སྦས་པ་ཅིག་ཅན་དར་གུཔྟ་ཅིག་ཅན་དར་གུཔྟ་མོ་རི་ཡ། བྱས་ཙང་ཁོང་གི་ཨ་ནི་ག་རེ་རེད་སྟབས་བདེ་བོ་ཅིག་རྒྱལ་པོ་ནན་ད་གི་རྒྱལ་རབས་དེ་མེད་ཡ་བཟོ་ཐུབ་ཡོད་རེད་ཟེར་གཅིག་མཐུན་ན་བཤད་གི་ཡོད་རེད་ཟེར། འདི་འདྲ་ཅིག་བལྟས་ཡོང་དུས་གང་ཕྱི་ལོ་སྔོན་གྱི་དུས་རབས་བཞི་པ་གི་ནང་ལོགས་ནན་ད་གི་རྒྱལ་རྒྱུད་དེ་ཚོ་བྱུང་བ་ཡིན་པ་ཅིག་ཕྱི་ལོ་སྔོན་གྱི་ལོ་325གི་ལོ་མོ་རི་པའི་རྒྱལ་པོ་ཟླ་བ་སྦས་པ་གིས་མ་ག་དྷའི་རྒྱལ་སྲིད་བཟུང་བཞག་འོ་དེ་བྱས་ཡོང་དུས་གང་ད་ང་ཚོས་ཧ་གོ་ཐུབ་ཡ་གཅིག་ལ་མ་ག་དྷ་རྒྱལ་རབས་ནི་ག་རེ་སྔ་ཕྱི་གཉིས་བྱུང་བ་ཡིན་པ་ཅིག་རྒྱལ་རབས་དང་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་གིས་བཙུགས་པའི་རྒྱལ་རབས་དེ་མ་ག་དྷའི་རྒྱལ་རབས་དེ་རེད། དེ་ཕྱི་ལོ་སྔོན་གྱི་ལོ་542ཡ་འགོ་ཚུགས་པ་ཡིན་པ་ཅིག་རྒྱལ་རབས་གཉིས་པ་དེ་རྒྱལ་པོ་དགའ་བའི་རྒྱལ་རྒྱུད་ཀྱི་རྒྱལ་རབས་དེ་རེད། དེ་ད་མ་སྐྱེས་དགྲ་ནས་རིམ་པས་བྱུང་མཁན་གྱི་རྒྱལ་རབས་དེ་དང་རྒྱལ་པོ་དགའ་བ་ནས་རིམ་པས་བྱུང་བའི་རྒྱལ་རབས། རྒྱལ་རབས་འདི་གཉིས་ཆ་གི་ཕྱི་ལོ་སྔོན་གྱི་ལོ་325བྱས་ཏེ་གང་ཕྱི་ལོ་སྔོན་གྱི་ལོ་542ནས་ལོ་325གི་བར་དུ་རྒྱལ་རབས་གཉིས་ད་རྒྱལ་པོ་མང་པོ་ཅིག་ཕྱིན་པ་རེད་པ། རྒྱལ་པོ་མང་པོ་ཅིག་ཕྱིན་པ་རེད་པ། འོ་ད་འདི་གས་དེ་གི་དུས་སྐབས་དེར་མ་ག་དྷའི་རྒྱལ་རབས་ཟེར་ད་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡིན་པ་ཅིག་བྱས་ཏེ་ད་འདི་ཚོ་མ་ག་དྷའི་རྒྱལ་རབས་འདི་གཉིས་དང་རྒྱལ་པོ་འདི་ཚོ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ནང་པའི་ལོ་རྒྱུས་དང་ནང་པའི་ཆོས་འབྱུང་བ་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་མཁན་འོ་དེ་འདྲ་རེད། འོ་བྱས་དུས་གང་ད་འདི་ཚོ་ཡང་འདི་འདྲ་བྱས། ང་ཚོས་དགོངས་པ་བཞེས་དགོས་ཡ་དེ། འདི་འདྲ་ཅིག་ཡང་ཅིག་གནད་འགག་ཅིག་རེད་ཤག་འོ་དེ་འདི་འདྲ་ཞུ་ཡ་ཅིག་བྱས་དུས་གང་ད་དེ་རིང་འདི་ནས་མ་ག་དྷ་གི་རྒྱལ་རབས་དེ་རགས་བསྡུས་ཅིག་ངོ་སྤྲོད་ཟིན་པ་ཡིན་པ་ཅིག་ད་འདིའི་རྗེས་དེ་ལ། མོ་རི་ཡན་གྱི་རྒྱལ་རབས་དེ་རེད། ད་མོ་རི་ཡན་གྱི་རྒྱལ་རབས་དེ་ཡང་གནད་འགག་ཆེན་པོ་ཞིག་རེད། བྱས་ཏེ་ད་འདིའི་གཤམ་དེ་ལ་ནི་ག་རེ་རེད་ཟེར་ན་མོ་རི་ཡན་གྱི་རྒྱལ་རབས་དེ་ཕྱི་རྒྱལ་ཨ་ཤོ་ཀ་གི་རྒྱལ་པོ་ ཨ་ཤོ་ཀ་གི་རྒྱལ་རབས་དེ་ཕར་ངོ་སྤྲོད་བྱེད། མོ་རི་ཡན་གྱི་རྒྱལ་རབས་དེ། མོ་རི་ཡན་གྱི་རྒྱལ་རབས་དེ་ངོ་སྤྲོད་བྱེད། འདི་ངོ་སྤྲོད་བྱེད་བྱ་ཡིན་ན་ཨ་ནི་ག་རེ་རེད་ཟེར་ན། ད་ཕལ་ཆེར་རྒྱ་གར་གྱི་རྒྱལ་རབས་ཀྱི་ནང་ལོགས་ནས་ང་ཚོ་ཨ་ནི་ག་རེ་རེད་ཟེར་ན། ནང་པ་དང་ཁ་ཐུག་རེད། ལྷག་པར་ཆོས་རྒྱལ་ས་པཎ་གྱི་ཆོས་འབྱུང་ཆེན་མོ་དང་ཁ་ཐུག་འབྲེལ་ཆགས་བསྡད་ཡོད་མཁན་གྱི་རྒྱལ་རབས་དེ་ཚོ། ད་ཅིག་ངོ་སྤྲོད་ཟིན་པའི་བཟོ་ལྟ་འདྲ་བོ་ཅིག་རེད། འོ་དེ་རྗེས་ནས་ཕྱི་མཚམས་ནས་བཞག་བཞག་ཡིན།